སའི་གོ་ལ་དྲ་ཚོམས་ཆེན་པོ་འདི་ན་བཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡང་སྐུ་ཁམས་བཟང་ཞུ་ཡ་ཡིན། ཨོ་ལགས་སོ། དྲ་གྲོགས་ལྷ་སྲས་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་རང་བཙན་གྱི་ལྟ་བ་ཡིན་ན་ནི། ཁོ་འགྱུར་བ་དེ་འདྲ་གཏང་དགོས་ཡིན་ན་རྨང་གཞི་དང་དེ་འདྲ་འགྱུར་བ་གཏང་དགོས་ཡིན་ན་ང་རང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་རང་བཙན་དང་དབུ་མ་རྩོད་བསྡད་པ་ཡིན་ན་ཆོ་ཡོད་མ་རེད། ཁྱེད་རང་གིས་གསུངས་པ་ནང་བཞིན་རེད། ལས་འགུལ་ཡིན་ན་སྤེལ་དགོས་ཀྱི་རེད། རང་བཙན་འཐབ་རྩོད་པ་གི་དེ་ཨ་ནི་ཅིག་SFTཡིན་ནའི་འདྲ། ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ནའི་འདྲ། ཨོ། ལས་འགུལ་ག་རེ་འགོ་བཙུགས་པ་ཡིན་ནའི་དེ་ལ་ཡང་མཉམ་ཞུགས་བྱེད་ཡ་དང་། གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་རེད། ཁྱེད་རང་གིས་གསུངས་པ་ནང་བཞིན་རེད། ང་རང་ཚོ་མ་འོངས་བོད་ཀྱི་སོན་རྩ། ཨ་ནི་ཕྲུ་གུ་གཞོན་སྐྱེས་འདི་གས་ལ་ཡ་གོ་རྟོགས་སྤེལ་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་རེད། ངས་གང་དེ་ལ་པར་ཞིག་བཏང་བྱས་ཡོད། དེ་ཕལ་ཆེར་ཧ་གོ་གི་ཡོད་ཀྱི་རེད། ད་ཅི་ད་ང་རང་རང་གི་པར་རེད་རོ། འཐབ་རྩོད་བྱས་ནས་འགྲོ་བཞིན་མཁན་ཅིག་ཡིན། འགྲོ་བསྡད་མཁན་ཅིག་ཡིན་ཟེར་ཞུ་ཡ་ཡིན་རོ། ད་ག་ནང་བཞིན་རེད། ང་རང་ལ་ཡིན་ནའི་ལས། ད་ཁ་སང་གང་དེ་ལ་ཞུས་ཚར་བ་ཡིན། སྤུ་གུ་བཞི་ཡོད་རེད་བ། སྤུ་གུ་བཞི་ཡོད། གཞིས་ཆགས་ལ་ཡ་ནི་བོད་དེ་རང་བཙན་ཡིན་པ་དང་རྒྱ་མི་གིས་བཙན་བཟུང་བྱས་པ་དང་། འོ་དེ་འདྲའི་གང་ཉི་མ་རེ་རེ་ཉིན་རེ་ཉིན་རེ་ངོ་རེ་ཨ་ནི་ཨམ་ཅོག་ནང་ལ་བླུགས་བསྡད་ཀྱི་ཡོད། བོད་དོན་ཐོག་ལ་ཡ་རྩོད་དགོས་རེད། བོད་དོན་ཐོག་ལ་ཡ་ལས་འགུལ་སྤེལ་དགོས་རེད་ད་ཟེར་ནས་བཤད་བསྡད་མཁན་ཅིག་ཡིན། ཡིན་ནའི་ལས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་མར་འཛུལ་ནས་ཨ་ནི་ཅིག་རང་བཙན་དང་དབུ་མ་སྒང་ལ་ཡ་ཨ་ནི་རྩ་བ་ཉིད་ནས་ངས་བགྲོ་གླེང་བྱེད་ཀྱི་མེད། བགྲོ་གླེང་བྱེད་ཡ་དགའ་པོ་ཡང་མེད། རང་བཙན་དེ་དབུ་མ་ཟེར་ཡ་དེ་དང་ཨ་ནི་ཆོལ་ཁ་ལ་ཞིག་ཏུ་འདི་གས་དེ་ཨ་ནི་རྒྱ་གུང་ཁྲན་ཏང་འདི་གས་ཀྱི་ཨ་ནི་ཇུས་གཞི་ངན་པ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཆེན་པོ་བཟོ་ཅིག་བཟོ་རྒྱུ་བཟོས་བསྡད་པ་ཅིག་ང་དེ་འདྲའི་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། སྔོན་མ་ང་རང་ཚོ་བོད་དེ་ཨ་ནི་སྟོབས་ཤུགས་ཆེན་པོ་ཡིན་པའི་སྐབས་སུ་ཆོལ་ཁ་གསུམ་ཟེར་ནས་མི་འདུག་བ། ཆོལ་ཁ་གསུམ་དེ་རྒྱུ་མ་ཨ་ནི་ག་རེ་ཟ། ལུང་པ་གཅིག་ལ་ཡ་སྐྱབས་བཅོལ་ནས་ཚུར་སླེབས་ནས། ཨོ། ག་རེ་ཟ་ད་ལུང་པ་དེ་ང་བརྗེད་འདུག་འདི་གི་ཟོལ་འཇོག་རེད་འདུག་བ། ཆོལ་ཁ་གསུམ་ལ་དེ། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ལ་ནི་འདི་གས་རྒྱ་འདི་གི་ཟོལ་འཇོག་ཅིག་རེད་འདུག་བ། ད་ག་ནང་བཞིན་རེད། ལམ་དབུ་མ་ལ་དེ་ད་འགོ་བཙུགས་ཡ་དེ་སུས་བཙུགས་པ་རེད། རྒྱ་གིས། རང་བཙན་མ་རྩོད་ན། ཨ་ནི་ཁྱེད་རང་ཚོ་ལ་ཡ་གཅིག་བཤད་ཡ་ཡོད་ཟེར་ནས་ཤིག་བཤད་བཞག་པ་རོ། ང་རང་ཚོ་ཡ་དེ་ཡིད་ཆེས། བོད་རེ་བ་གི་ཕུང་རྒྱ་དོགས་པ་གི་ཕུང་ཟེར་བ་ནང་བཞིན་ཅིག་རོ། ད་ད་ལྟ་ང་རང་ཚོ་ཕུང་བསྡད་ཀྱི་འདུག་བ། སྤྱི་ཚོགས་ནང་ལོགས་ལ་ཡ། རང་བཙན་དང་དབུ་མ། རང་བཙན་དང་དབུ་མ། རང་བཙན་དང་དབུ་མ་རྐྱང་རྐྱང་བྱས་ནས་རྩོད་འགྲོ་བསྡད་ཀྱི་འདུག་བ། འདི་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་སོ་སོའི་ལྟ་བ་འདི་དང་ལངས་ཕྱོགས་འདི་ག་རེ་ཡིན་ནའི་ལས་འདི། འོ། ཟིན་དགོས་ཡ་དེ་གལ་ཆེན་པོ་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ལྟ་བཙན་བྱོལ་བོད་གཞུང་གི་ཨ་ནི། སྒྲོམ་གཞི་དེ་འགྱུར་བ་གཏང་དགོས་ཀྱི་རེད། སྒྲོམ་གཞི་དེ་འགྱུར་བ་དེ་བཏང་རང་བཙན་དང་དབུ་མ་འགྱུར་བ་གཏང་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་རེད་བ། ངའི་ལམ་ཁ་དེ་ཧ་གོ་གི་ཡོད་རེད། ད་ཡང་འགྲོ་སྟངས་ག་འདྲས་ཡིན་མེད་དེ། བཙན་བྱོལ་བོད་གཞུང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་དགོས་ཀྱི་རེད། ཇུས་གཞི་ག་རེ་ཡིན་ནའི་རེད། གྲོས་ཆོད་ག་རེ་ཡིན་ནའི་རེད། ལྟ་བ་ལངས་ཕྱོགས་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཨ་ནི། སྒྲིག་གཞི་ག་རེ་ཡིན་ནའི་ལས། སྤྱི་འཐུས་ལྷན་ཁང་ནས་ཐག་གཅོད་དགོས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཁང་དེ་སྤྱི་འཐུས་རེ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 ་དེ་སུས་གདམ་གྱི་ཡོད་རེད་ཟེར་ན་དམངས་ཀྱིས་གདམ་གྱི་ཡོད་རེད་བ། མ་འོངས་པ་ལ་ཡ་ཅིག་སྤྱི་འཐུས་བཞག་མཁན་ཡིན་ནའི་འདྲ། འོ་སྲིད་སྐྱོང་ལ་ལངས་མཁན་སུ་ཡིན་ནའི། དྲི་བ་གཅིག་མ་གཏོགས་བཏང་རྒྱུ་ཡོད་མ་རེད། ཁྱེད་རང་གི་ལྟ་བ་དེ་ལངས་ཕྱོགས་དེ་རང་བཙན་ཡིན་དང་དབུ་མ་ཡིན། ཨ་ནི་སོ་སོ་འདོད་པ་གང་ཡོད་དེ་བླུག་འོང་གི་རེད། རེད་བ། རང་བཙན་དངོས་གནས་ཀྱི་རང་བཙན་གྱི་རྩོད་མཁན་དེ་བ་རེད་ཅེ། ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ལྟ་བ་ལངས་ཕྱོགས་དེ་གས་དེ་ལ་ཡ་རང་བཙན་འཐབ་རྩོད་པ་དེ་ཚོ་ལ་ཡ་རང་བླུག་གི་ཡོད་ད། འོས་ཤོག་བླུག་པའི་སྐབས་སུ། ད་ག་ནང་བཞིན་རེད། ངས་དཔེ་མཚོན་ཞིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡ་འདི་དྲི་བ་དེ་བཏང་སོང་བ། ཁྱེད་རང་གི་ལྟ་བ་དེ་ལྟ་བ་ལངས་ཕྱོགས་དེ་རང་བཙན་རེད། ཁྱེད་རང་བོད་མི་མང་སྤྱི་འཐུས་ལྷན་ཚོགས་བཙན་བྱོལ་བོད་གཞུང་དེ་དབུ་མའི་ལམ་རེད་ཟེར་དུས་ཨ་ནི་ཁྱེད་རང་ཨ་ནི་ལངས་ཕྱོགས་ལ་འགྱུར་བ་གཏང་གི་ཡིན་པས་ཟེར་དུས་ལངས་ཕྱོགས་ལ་འགྱུར་བ་གཏང་གི་མེད། ང་རྐུབ་བཀྱག་ཅིག་གི་ཆེད་དུ་ལ་ཡ་རང་ཚོ་དེ་རྐུབ་བཀྱག་ཅིག་གི་དོན་དག་ལ་ཡ་ངས་རང་བཙན་བློས་བཏང་གི་མ་རེད་ཟེར་ནས་གསུངས་སོང་ཨ། འདི་ལྟ་བུ་རེད་ད། སོ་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 བསམ་བློ་བཏང་ནས་མ་འོངས་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཨ་ནི། རང་བཙན་དང་དབུ་མ་དང་དེ་རྩོད་དེ་ནས་ང་རང་ཚོ་ཕར་ཚུར་ལ་ཡ་གཅིག་གིས་གཅིག་ལ་དམའ་འབེབས་བཏང་། གཅིག་གིས་གཅིག་ལ་ཡ་མཐོང་ཆུང་བྱེད། གཅིག་གིས་ཟེར་ན་རང་བཙན་འགྲུབ་ཡ་ཡོད་མ་རེད། གཅིག་གིས་ཟེར་ན་དབུ་མ་འགྲུབ་ཡ་ཡོད་མ་རེད། ཨ་ནི་རང་བཙན་པ་རང་བཙན་འཐབ་རྩོད་པ་དེ་ཚོ་ལས་འགུལ་དང་གཅིག་སྤེལ་བའི་གི་འཆར་གཞི་འདྲ་བོ་ཞིག་བསྒྲིགས་པ་ཡིན་ན་ཨ་ནི་དབུ་མ་ལ་དེ་ཚོ་གཅིག་མཉམ་ཞུགས་མ་བྱས་པ་དང་ཨ་ནི་དབུ་མ་གི་བཙན་བྱོལ་བོད་གཞུང་གི་ཨ་ནི་གཅིག་ཡང་ལས་འགུལ་དང་ག་རེ་ག་རེ་འཆར་གཞི་བསྒྲིགས་པ་ཡིན་ན་འདི་ལ་ཡ་ཨ་ནི་རང་བཙན་འཐབ་རྩོད་པ་དེ་ཡིན་ཟེར་ནས་མ་འགྲོ་ཡ་བསྡད་ཡ་དང་འདི་ག་འདི་བྱས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། དགྲ་བོ་རྒྱ་ནག་འདི་གི་སྐྲ་གཅིག་ཡིན་བཀོག་མ་ཐུབ་ནས་བཀོག་དགོས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། དེ་སྐྲ་གཅིག་དེ་གོ་ཡ་དེ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་པ་པ་པ་རང་བཙན་དང་དབུ་མ་རང་བཙན་དང་དབུ་མ་ལབ་ནས་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ད་འོ་འདི་འདྲ་བྱིན་ལགས་སོ། བཀའ་དྲིན་ཆེ། མ་འོངས་པ་ཡིན་ནའི་ལས། འདི་ནང་ལོགས་ལ་ཡ་རང་བཙན་དང་དབུ་མ་རང་བཙན་དང་དབུ་མ་ཟེར་ནས་མ་རྩོད་རོགས་གནང་ཟེར་ནས་ཞུ་ཡ་ཡིན། འདི་ལྕགས་སྲིན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཁ་ ཁ་ཤས་དབུ་མའི་ལམ་ལ་ཡང་འགྲེལ་བཤད་ལོག་པ་དེ་འདྲ་བརྒྱབ། དབུ་མའི་ལམ་ལ་ཡང་འདོད་པ་མེད་ཟེར་འོང་དུས་ཡང་ནི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་རེད། རང་བཙན་འཐབ་རྩོད་པ་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་རེད་ཟེར་ཡ་སོགས་པ་དེ་འདྲས་ཅིག་བཤད། ཨ་ནི་དབུ་མ་ལ་ཡ་ཅིག་དབུ་མའི་ལམ་གྱི་ཐོག་ནས་ནི་ལས་འགུལ་འདྲ་ཅིག་སྤེལ། དབུ་མའི་ལམ་གྱི་འགྲེལ་བཤད་ཅིག་རྒྱག་འོང་དུས་དེ་ཁ་ཤས་ཀྱིས་ལབ་ཀྱི་འདུག་དེ་རྒྱ་མིའི་རྒྱུག་ཁྱི་རེད། རྒྱ་མིའི་རྐུབ་ལྡག་རེད་ཟེར་ནས་དེ་འདྲས་བཤད་དེ་ཉན་དེ་འདྲས་ཁ་ཤས་བྱུང་གི་འདུག་རེ་ཟུང་གཉིས་ཟུང་། དེ་འདྲས་བྱས་ཏེ་བཤད་བསྡད་པ་ང་རང་ཚོའི་སྤྱི་ཚོགས་ནང་ལ་དེ་འདྲས་རྐྱང་རྐྱང་འདྲ་ཅིག་བཤད་བསྡད་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཟེར་ཞུ་ཡ་ཡིན། ལགས་སོ། ད་ག་ཡིན། ལགས་སོ།